ཕྲུ་གུ་ཚོས་ད་ཆ་སི་རི་ཡ་ཡི་གྲོང་ཁྱེར་ཨའོ་བྷ་ཐི་ནང་གི་རྩེད་ར་དེ་ལ་རྩེད་མོ་རྩེ་རུ་འགྲོ་གི་མེད་པ་རེད། ཨི་ཟི་རེལ་དང་ས་འབྲེལ་ཡིན་པའི་གོ་ལན་མཐོ་སྒང་ནི་དུས་རབས་གཅིག་ཙམ་གྱི་གོང་དུ་ཨི་ཟི་རེལ་གྱིས་བཙན་བཟུང་བྱས་ཟིན་པའི་སི་རི་ཡ་ཡི་ས་ཆ་ཞིག་ཡིན་པ་རེད། ཟླ་བ་12པའི་ཉིན་དེ་ལ་བ་ཤར་ཨལ་ས་ཏི་ཡི་སྲིད་གཞུང་མགོ་རྟིང་སློག་པ་དང་མཉམ་དུ་ཨི་ཟི་རེལ་གྱི་དམག་དཔུང་གིས་གྲོང་ཁྱེར་འདི་ལ་འཛུལ་ཞུགས་བྱས་ཡོད་པ་དང་། ད་ལྟ་སྟོང་སང་སང་གནས་ཡོད་པའི་ཕྲུ་གུ་ཡི་རྩེད་མོ་རྩེ་སའི་དཔྱང་ཐག་དང་དམག་གི་འཕྲུལ་འཁོར་བར་ལ་སྨི་བརྒྱ་ཕྲག་འགའ་ཤས་ལས་མེད་པ་རེད། ཨི་ཟི་རེལ་གྱི་དམག་དཔུང་གིས་1974ལོ་ཡི་མེ་འཕེན་མཚམས་འཇོག་གྲོས་མཐུན་དགོངས་དོན་ལྟར་གཏན་འབེབས་བྱས་པའི་བར་གནས་ས་ཁོངས་སུ་འཛུལ་ནས་དབང་སྒྱུར་བྱས་ཡོད་པ་རེད། ལྕགས་ཁྲབ་འཁོར་ལོ་དང་དམག་མི་དམག་སྒར་བཀག་སྲུང་ས་ཚིགས་སོ་ལྟ་ཁང་བཅས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དབང་འོག་ཏུ་ཡོད་པའི་ས་ཁུལ་འདི་ཟིན་ཚར་ཡོད་པ་རེད། هلا كمدينة البعث بالوقت الراهن اللي عم يصير. ཨི་སི་རེལ་པ་རྣམས་གྲོང་ཁྱེར་ནང་ལ་འཛུལ་བར་འགོག་རྐྱེན་གང་ཡང་མི་འདུག་ཁོང་ཚོ་1974ལོ་ཡི་གྲོས་མཐུན་ལས་འགལ་ཡོད་པ་མ་ཟད། ལྕགས་ཁྲབ་འཁོར་ལོ་དེ་ཚོས་གྲོང་ཁྱེར་གཞུང་གི་སྒོ་རའི་ནང་ལ་སླེབས་སོང་། طبعا قلنا لك احنا كسوريا بشكل عام ملتزمة باتفاقية عام 1900. སི་ལ་མན་གྱིས་བརྗོད་དོན་ལྟར་ན། ཟླ་བ་12པའི་ཚེས་8ཀྱི་ཉིན་ལ་ཨི་ཟི་རེལ་གྱི་དམག་དཔུང་གིས་ཨོ་བྷ་ཐི་ཉེ་འཁོར་གྱི་གྲོང་གསེབ་མང་ཆེ་བ་བཙན་བཟུང་བྱས་ཡོད་པ་དང་། ཁོང་ཚོ་ཡིས་མཚོན་ཆ་འཚོལ་ཆེད་སྤྱི་སྒེར་གཉིས་ཀྱི་ཁང་པ་ལ་འཛུལ་ནས་ཞིབ་བཤེར་བྱས་ཡོད་པ་རེད། ཨི་ཟི་རེལ་གྱིས་བཙན་བཟུང་འདི་ནི་གནས་སྐབས་ཙམ་ཡིན་པར་བཤད་ཡོད་ཀྱང་། ས་གནས་མི་མང་གིས་དེ་ལྟར་མིན་པའི་དངངས་སྐྲག་སྐྱེ་བཞིན་ཡོད་པ་རེད། ས་ཁུལ་འདི་ལ་གནས་སྡོད་བྱེད་མཁན་མང་པོ་ཞིག་ནི་1967ལོ་ཡི་ཉིན་དྲུག་གི་དམག་འཁྲུག་སྐབས་ལ་ཨི་ཟི་རེལ་གྱིས་བཙན་བཟུང་བྱས་ཤིང་། དེའི་རྗེས་སུ་མངའ་ཁོངས་སུ་བསྡུས་པའི་གོ་ལན་མཐོ་སྒང་ནས་གནས་སྤོ་བྱེད་དགོས་བྱུང་བའི་མི་རྣམས་ཡིན་པ་རེད། أنا هاي اعتقادي يعني. ང་ཚོ་འདི་ནི་མཚོན་ཆ་ཡི་གནད་དོན་ཙམ་མིན་པར་ཡིད་ཆེས་བྱེད་ཀྱི་ཡོད། ཁོང་ཚོ་ལ་ཡུན་རིང་གི་དམིགས་ཡུལ་ཆེ་བ་ཞིག་ཡོད་པ་འདྲ། ཁོང་ཚོ་ཡིས་ས་ཆ་མང་པོ་བཙན་བཟུང་བྱེད་འདོད་ཡོད་པ་རེད། གོ་ལན་མཐོ་སྒང་ནི་ཆུ་བོ་ཆེན་པོ་དང་ས་ཞིང་འདེབས་ལས་ཀྱི་ཐད་ནས་ཕྱུག་པོ་ཡིན་ཙང་། ཁོང་ཚོ་དེ་དག་ལ་རྔམ་བཞིན་ཡོད་པ་རེད། ومطموع فيها من قبل. བཙན་བཟུང་ལ་ངོ་རྒོལ་བྱེད་མཁན་རྣམས་ཨི་ཟི་རེལ་གྱི་དམག་དཔུང་གིས་དྲག་པོ་ཡི་སྒོ་ནས་ལན་འདེབས་བྱེད་ཀྱི་ཡོད་པ་དང་། ད་ཕན་ཉུང་མཐར་མི་གཅིག་ལ་མེ་མདའ་ཕོག་ཡོད་པ་དང་། མང་པོ་ཞིག་ལ་རྡུང་རྡེག་དང་འཛིན་བཟུང་བཀག་ཉར་བྱས་པའི་ཉེས་འཛུགས་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གིས་དེ་དོན་ཨི་ཟི་རེལ་གྱི་རྒྱལ་སྲུང་དམག་དཔུང་ལ་རྩད་གཅོད་བྱས་ཡོད་ཀྱང་། འཕྲལ་དུ་ལན་འདེབས་བྱེད་མཁན་བྱུང་མེད་པ་རེད། ཁོང་ཚོས་མེ་མདའ་25ཡི་རྒྱབ་ནས་ང་ས་ལ་རིལ་བྱུང་། ངའི་མིག་བཀག་པ་མ་ཟད་ལག་ལྕགས་བརྒྱབ་ཙང་ངོ་རྒོལ་བྱེད་ནུས་མ་བྱུང་། ཁོང་ཚོ་ཡིས་མི་མང་ལ་ང་ཚོ་མྱུར་དུ་གློད་གྲོལ་གཏང་རྒྱུ་ཡིན་ཞེས་བཤད་བྱུང་། ཕྲུ་གུ་དང་མི་མང་གི་མདུན་ནས་འཛིན་བཟུང་བྱས་བྱུང་། أمري لله. ཨི་ཟི་རེལ་གཞུང་གི་ངོས་ནས་སྲིད་བློན་བེན་ཇ་མིན་ནེ་ཐ་ཡ་ཧུ་ཡིས་གནས་སྐབས་སྲུང་སྐྱོབ་ཀྱི་གནས་བབ་ཅེས་སུ་འབོད་པ་དེ་རྒྱུན་འཁྱོངས་བྱེད་རྒྱུ་ཡི་འཆར་གཞི་ཡོད་པ་བཤད་པ་དང་། སི་རི་ཡ་གི་ནང་ལ་གཏན་འཇགས་ཀྱི་གཞུང་གསར་པ་ཞིག་མ་བཙུགས་བར་དུ་དམག་དཔུང་མུ་མཐུད་ནས་འཇོག་རྒྱུ་ཡིན་པ་བརྗོད་ཡོད་པ་རེད། སི་རི་ཡ་ཡི་བར་བརྒལ་གཞུང་གིས་ཨི་ཟི་རེལ་གྱི་དམག་དཔུང་ཕྱིར་འཐེན་དགོས་པའི་རེ་འདུན་བཏོན་ཡོད་པ་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཐོ་ནིའོ་གུ་ཐེ་རེས་ལགས་ཀྱིས་ཀྱང་ཨི་ཟི་རེལ་གྱི་དམག་དཔུང་ཕྱིར་འཐེན་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་བོ་ཆེར་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།